སྐུ་མདུན་ནས་ཕྱག་དེབ་100་ལྷག་བྲིས་གནང་ཡོད་རེད། ཕྱག་དེབ་100་ལྷག་བྲིས་གནང་བ་དེ་ནང་ནས་ང་ཚོ་རེད་པ། བོད་པ་མི་མང་ཚོས་ཕྱག་དེབ་ག་ཚད་ཀློག་ཡོད་རེད། ཕྱག་དེབ་ཀློག་པ་དེ་ནང་ནས་ལག་ལེན་ག་ཚད་བཏང་གི་ཡོད་རེད། རེད་པ། ང་ཚོ་སྐུ་མདུན་ནས་སྐུ་ལས་བསྐྱོན་བྱས་གནང་བ་དེ་བྱས་ང་ཚོས་ཤེས་པ་བྱས་བྱས་ང་ཚོ་ལག་ལེན་བཏང་དགོས་འདུག་ཨ། རེད་པ། བྱས་ཙང་དེ་འདྲའི་དེའི་ཐོག་ནས་ང་ཚོ་གང་ག་ལོག་དངོས་གནས་བཀའ་དྲིན་དྲན་དགོས་ཀྱི་ཡོད་ན་སྐུ་མདུན་བཀའ་སློབ་དེ་ཚོ་སེམས་ལ་བཞག་བྱས་ལག་ལེན་བཏང་དགོས་ཀྱི་བསམ་གི། དེ་ནས་ཨ་ནི་ད་ལྟ་ང་ཚོ་བོད་ནང་གི་གནས་སྟངས་དེ་བྱས་ནས་གང་ག་ལོག་མཁྱེན་གསལ་རེད། བོད་ནང་གི་མི་མང་ཚོ་དངོས་གནས་དྲང་གནས་ཁག་པོ་ཡོད་པ། མི་མང་ཚོ་རྦད་དེ་དངོས་གནས་རང་དབང་ག་གེ་མེད་པ། ང་ཚོ་མིའི་ལུང་པའི་ནང་སླེབས་བྱས་རང་དབང་ཡོད་པ། རེད་པ། སོ་སོའི་སེམས་ལ་ག་རེ་བསམ་གྱི་ཡོད་ནའི་བྱེད་ཀྱི་ཡོད་རེད། ང་ཚོ་ཕྱི་རྒྱལ་མི་ག་ཚད་ག་ཚད་ཕྱིན་འདུག་རེད་པ། དཔེར་ན་བལ་ཡུལ་ཆ་བཞག་པ་ཡིན་ན་ད། ད་རེས་རྙོག་དྲ་དེ་ག་ཚོད་རེད། ས་ཡོམ་བརྒྱབ་བྱས་དཀའ་ལས་ཁག་པོ་བྱུང་བ་རེད་དེ། སྟབས་ཡག་ག་ཅིག་ལ་བལ་ཡུལ་ནང་མི་མང་མང་པོ་ཞེ་པོ་ཅིག་ཕྱི་རྒྱལ་ཐར་ཚར་འདུག་ཨ། རེད་པ། བྱས་ཙང་ད་ང་ཚོའི་གཞོན་སྐྱེས་དཀྱིལ་ལ་ཆ་བཞག་པ་ཡིན་ནའི་མང་ཆེ་དམིགས་ཡུལ་ག་རེ་ཟེར་ན་ཕྱི་རྒྱལ་འགྲོ་ཡ་དེ་རེད། རེད་པ། བྱས་ཙང་ད་དེ་འདྲའི་གོ་སྐབས་ཅིག་རག་ང་ཚོ་རང་དབང་ལུང་པའི་ནང་ཡོད་པ་ཚོ་རེད་པ། དེ་འདྲའི་དངོས་གནས་ག་ཚོད་རེད། རང་དབང་ཆེན་པོ་དེ་འདྲའི་ཡོད་དུས་གང་བོད་ནང་གི་མི་མང་ཚོ་མ་བརྗེད་པ་བྱེད་དགོས་རེད་བསམ་གི། ག་དུས་ཡིན་ནའི་ཁོང་ཚོ་སེམས་ལ་བཞག་བྱས་མ་ཎི་མ་གཏོགས་དྲན་ཡ་མེད་ནི་དེ་དྲན་བྱས་ཁོང་ཚོ་བསམ་བཏང་དགོས་འདུག་ཨ། ཁོང་ཚོས་རྒྱལ་བ་རིན་པོ་ཆེ་ལ་ག་ཚོད་རེད་བརྩི་འདུག་སྐུ་མདུན་ནས་ཅིག་བཀའ་གནང་བ་ཡིན་ན། དཔེར་ན་དུས་འཁོར་དབང་ཆེན་ད་ལྟ་མི་སྒེར་ཨ་མ་ར་བ་ཏི་ལ་དུས་འཁོར་དབང་ཆེན་གནང་དུས་གང་སྐུ་མདུན་ནས་ད་ཅིག་ག་ཚོད་རེད། སེམས་ཅན་པགས་པ་དང་དེ་འདྲས་མ་གོན་བཀའ་གནང་དུས་གང་བོད་ནང་མི་མང་ཚོས་ལམ་སང་ད་འདི་ཁས་ལེན་ཞུས་བྱས། རེད་པ། སེམས་ཅན་གྱི་ད་པགས་པའི་དུག་ལོག་ཡོད་པ་དང་ཞྭ་མོ་དང་ག་རེ་ཡིན་ནའི་ག་ཚད་དང་ག་ཚད་མེ་སྲེག་བཏང་སོང་། རེད་པ། ཁོང་ཚོས་རྦད་དངོས་གནས་བཀའ་སྒྲུབ་མཁན་བོད་ནང་མི་མང་ཚོ་བཀའ་མང་ང་སྒྲུབ་ཀྱི་འདུག་ཨ། ག་རེ་ཟེར་ན་བོད་ནང་བོད་ནང་གི་མི་མང་ཚོ་དཀའ་ངལ་གྱི་འོག་ལ་ཡོད་ཙང་བྱས་པ་རེད་བསམ་གི། ང་ཚོ་དེ་པ་བཀའ་དེ་ཞེ་དྲག་སྒྲུབ་ཀྱི་ཡོད་མ་རེད། ག་རེ་བྱས་སྒྲུབ་ཀྱི་ཡོད་མ་རེད་ཟེར་ན་སྐྱིད་དྲགས་པ་རེད་བསམ་གི། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་སྐྱིད་པོ་ཡོད་པ་དེ་མ་ཤེས་པ་བྱས། རེད་པ། ཨ་ནི་ང་ཚོ་བརྗེད་འགྲོ་གི་འདུག་ཨ། བྱས་ཙང་དེ་འདྲའི་ཐོག་ནས་དངོས་གནས་བོད་ནང་གི་མི་མང་ཚོའི་དཀའ་ངལ་དེ་སེམས་ལ་བཞག་བྱས་ང་ཚོས་ག་དུས་ཡིན་ནའི་དུས་རྒྱུན་དུ་མ་བརྗེད་པ་ཅིག་དགོས་ཀྱི་འདུག་ཨ། འདི་གལ་ཆེན་པོ་རེད་བསམ་གི། དེ་ནས་ད་ལྟ་ང་ཚོ་རྒྱ་གར་ནང་ཡོད་པ་ཚོ་ང་ཚོ་སྐྱིད་པོ་རེད། ང་ཚོ་རང་དབང་ཡོད་རེད། རང་དབང་ཟེར་མཁན་དེ་བེད་སྤྱོད་ཡག་པོ་ཅིག་བཏང་དགོས་ཀྱི་འདུག་ཨ། རང་དབང་རེད་ཟེར་བྱས་ག་རེ་བཤད་ནའི་འགྲིག་གི་ཡོད་པ། ག་རེ་བྱས་ནའི་འགྲིག་གི་ཡོད་པ་བྱས་པ་ཡིན་ན་རང་དབང་གི་ཐོབ་ཐང་ཡག་པོ་བྱས་ནས་ཟིན་ཐུབ་ཀྱི་ཡོད་མ་རེད་བསམ་གི། ད་དཔེར་ན་ཆ་བཞག་ན་ང་ཚོའི་བོད་པའི་སྤྱི་ཚོགས་ནང་གཞུང་འབྲེལ་གྱི་ཚོགས་པ་དེ་ཚོས་ག་རེ་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་ལ་ག་རེ་ཞུ་གི་འདུག་འདི་ལ་ཁ་གཏད་བཅག་མཁན་མི་ག་ཚད་ཐོན་མཁན་འདུག་མི་འདུག་ཧ་ལམ། ང་ཚོའི་བོད་པའི་སྤྱི་ཚོགས་ནང་དངོས་གནས་དྲང་གནས་བཤད་དགོས་ཟེར་ཏེ་བཤད་མཁན་མི་ཉུང་ཉུང་ཞེ་དྲག་རེད་བསམ་གི། བྱས་ཙང་ཀ་ང་ཚོ་ག་ཚོད་རེད། རང་དབང་ཡོད་རེད། རང་དབང་ཐོག་ནས་ཐོབ་ཐང་ཡོད་རེད། ཐོབ་ཐང་ཡོད་རེད་དེ། ཐོབ་ཐང་འདིའི་ཐོག་ནས་སྐད་ཆ་བཤད་པ་ཡིན་ནའི་རེད། ལྟ་བ་ག་འདྲས་ཅིག་ཟིན་པ་ཡིན་ནའི་ཕན་གི་འདུག་ཕན་གི་མི་འདུག་སྤྱི་པ་དེ་ཕན་གི་ཡོད་ན་ག་རེ་ཡིན་ནའི་རང་དབང་ཡོད་རེད། བྱས་ན་འགྲིག་གི་རེད། སྤྱི་པ་དེ་གཏོར་བཤིག་བཏང་གི་ཡོད་ན་ང་ཚོ་དགྲ་གི་ལས་ཀ་དེ་བྱེད་ཀྱི་རེད། སྤྱི་པ་གཏོར་བཤིག་བཏང་ཡག་ལས་ཀ་ནམ་ཡང་བྱེད་ཡག་ངས་བལྟས་ན་འདིའི་རང་དབང་དེ་ཡོད་མ་རེད་བསམ་གི་ང་ཚོ། བྱས་ཙང་ཀ་ང་ཚོ་ག་ཚོད་རེད། མདོ་སྨད་ཚོགས་པ་ཡིན་ནའི་རེད། ཚོགས་པ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། སོ་སོའི་མི་མང་བློ་འཁེལ་བ་ཅིག་དགོས་ཀྱི་འདུག་ཨ། རང་དབང་རེད་ཟེར་བྱས་རྒྱལ་བ་རིན་པོ་ཆེར་མཚན་སྨད་ཞུས་ནའི་འགྲིག་གི་རེད། མཁས་པ་ཡིན་ཟེར་བྱས་རྒྱལ་བ་རིན་པོ་ཆེར་མཚན་སྨད་ཞུས་ནའི་འགྲིག་གི་རེད། ད་དེ་འདྲའི་སོ་འདིར་ཡ་བཀའ་སློབ་གནང་དགོས་ཀྱི་འདུག་ཨ། ངས་ཟེར་གྱི་ཡོད། སྤྱི་འཐུས་མི་མང་གི་འོས་ཤོག་རག་བྱས་སྤྱི་འཐུས་ཆགས་པ་རེད། རེད་པ། སྤྱི་འཐུས་ཆགས་པ་ཡིན་ན་སྤྱི་འཐུས་ཀྱིས་དངོས་གནས་མི་མང་དཀྱིལ་ལ་ཡ་དངོས་གནས་དྲང་གནས་ང་ཚོ་འགྲོ་སའི་ལམ་ཁ་འདི་སྒང་འགྲོ་གི་མེད་ན་སྤྱི་འཐུས་ཀྱིས་མཛུབ་བཙུགས་ནས་སྟོན་དགོས་རེད་བསམ་གི། ཚགས་པར་མང་པོ་ཅིག་བྲིས་ཀྱི་ཡོད་རེད་པ། བོད་ཡིག་ནང་ཚགས་པར་མང་པོ་ཡོད་རེད། ཨིན་ཇིའི་ནང་ཚགས་པར་མང་པོ་ཡོད་རེད། ཡིན་ནའི་ང་ཚོ་རེད་པ། ཡག་པོ་བྱེད་ཀྱི་མེད་ན་དེ་ཚོ་ཏོག་ཙམ་སྟོན་དགོས་རེད་བསམ་གི། ག་རེ་ཟེར་ན་སྟོན་ན་མ་གཏོགས་ང་ཚོའི་མི་ཚོ་ངོ་ཚ་ཡ་མི་འདུག་རང་དབང་རེད་ཟེར་བྱས་ཏེ་ག་རེ་བཤད་ནའི་འགྲིག་གི་ཡོད། དགྲ་གི་གོ་ཡ་དེ་བཤད་ཀྱི་ཡོད་ནའི་འགྲིག་གི་ཡོད་པས་སོ། རེད་པ། བྱས་ཙང་གི་མ་བཀའ་སློབ་གནང་དགོས་ཀྱི་འདུག་ཨ། ཁྱེད་རས་བྱས་པ་དེ་འགྲིག་གི་མི་འདུག་ཁྱེད་ར་བོད་པའི་སྤྱི་ཚོགས་ནང་ཡོད་རེད། ཁྱེད་ར་བོད་པའི་སྤྱི་ཚོགས་ནང་བསྡད་དགོས་ཀྱི་ཡོད་ན་ཨ་ནི་དེ་འདྲས་བྱས་ན་འགྲིག་གི་མ་རེད་ལབ་དགོས་ཀྱི། ང་ཕྱི་རྒྱལ་ཡ་ག་ས་ག་ལ་འགྲོ་གི་ཡོད་རེད་པ། ཨ་ནི་བོད་རིགས་ཚོགས་པ་ཚོས་ང་སྐད་བཏང་བཀའ་སློབ་གནང་རོགས་གནང་། བོད་རིགས་ཚོགས་པ་ད་ཡོ་རོབ་ནང་ལ་ཡིན་ནའི་རེད། ཨ་མི་རི་ཀ་ལ་ཡིན་ནའི་རེད། ངས་ཁ་ཁ་ཐུག་བཤད་ཀྱི་ཡོད། ཨ་ནི་ཁོང་ཚོས་ང་སྐད་ཆ་ཅིག་དྲིས་སོང་། ང་ཨོ་སི་ཀྲེ་ལི་ཡ་ཡོད་དུས་སྒང་ང་ཚོའི་ཚོགས་པའི་ཁོངས་ནས་ང་ཚོའི་མི་གཅིག་ཁ་སང་སྐུ་མདུན་ཧམ་བྷག་ཆིབས་བསྒྱུར་གནང་དུས་སྒང་ལ་ཨ་ནི་གཞུང་འབྲེལ་ཚོགས་པའི་རེད་པ། ཚོགས་མི་དེ་ཚོ་དང་མཉམ་པོ་འདུག་ཁོ་སྐད་རྒྱབ་མཁན་ཁོངས་འདུག་ད་ཁོ་ཡ་ག་རེ་བྱེད་དགོས་རེད། ང་སྐད་ཆ་དྲིས་སོང་རེད་པ། ཨ་ནི་ངས་ལབ་ཡིན་ཁོང་ཚོ། ཁོ་ནོར་བ་རེད། ཁོ་ཡ་ཁྱེད་རང་ཚོས་ལབ་དགོས་རེད། ཁྱེད་རང་དེ་འདྲས་བྱས་ན་འགྲིག་མ་རེད། ག་རེ་ཟེར་ན་ང་ཚོའི་བར་དུ་ལ་ཡ་ཨ་ནི་རྦད་དེ་རྙོག་དྲ་ཁྱེད་རང་ཚོས་བཟོ་གི་འདུག་ཁོ་ཡ་ལབ་དགོས་རེད། ཡིན་ནའི་ཁོ་ལ་རྦད་དེ་རྒྱག་རེས་རྒྱབ་ཉེས་རྡུང་བཏང་དེ་འདྲས་བྱས་ན་ཡག་པོ་ཡོད་མ་རེད་ད། ག་རེ་ཟེར་ན་མི་གང་གས་བོད་པ་ཟེར་དུས་སྒང་ག་འདྲས་ཅིག་བརྩི་གི་འདུག་ཟེར་ན། བོད་པ་ཟེར་མཁན་ཞི་བདེ་ཡོད་པ། བོད་པ་ཟེར་མཁན་དེ་དྲང་པོ་ཡོད་པ། སྐུ་མདུན་ནས་སྔས་མ་ནས་བཀའ་གནང་གི་ཡོད་རེད། ངའི་མི་མང་ཚོ་ཡག་པོ་ཡོད། ག་རེ་ཟེར་ན་ཕྱི་རྒྱལ་མི་ཚོ་མང་པོས་བོད་པ་ཟེར་མཁན་དེ་འདྲ་གི་མི་འདུག་བོད་པ་ཟེར་མཁན་དེ་དངོས་གནས་དྲང་གནས་དྲང་པོ་རྦད་དེ་ལྷིང་འཇམ་པོ་དེ་འདྲས་འདུག་ཟེར་གྱི་ཡོད་རེད་པ། བྱས་ཙང་ད་དེ་འདུག་ཟེར་གི་ཟེར་གི་ང་ཚོ་ནང་ཁུལ་རེ་གཉིས་སྤུ་རོགས་དཀར་པོ་ཐོན་མཁན་དེ་ཚོ་ཡ་ཕར་རྒྱག་རེས་རྒྱབ་རེད་པ། ཨ་ནི་ཡང་ཅིག་ག་ཚོད་རེད། བོད་པའི་མཚན་ཤས་བཟོས་པ་ཡིན་ན་འགྲིག་གི་མི་འདུག་པ། ཡིན་ནའི་ང་ཚོའི་ལས་འགན་རེད་བསམ་གི། འགོ་ཁྲིད་མཁན་གྱིས་བསླབ་བྱ་རྒྱག་དགོས་རེད་བསམ་གི། འགྲིག་གི་མི་འདུག་པ། ཁྱེད་རང་བྱེད་སྟངས་དེ་འགྲིག་གི་མི་འདུག་དཔེར་ན་ཆ་བཞག་ན་ང་ཚོའི་སྤྱི་ཚོགས་ནང་ཁ་ཤས་མཁས་པ་ཡིན་ཟེར་བྱས་ཙང་ཅིག་རྩོམ་ར་བ་འདི་བྲིས། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་གནང་བ་དེ་ཚོ་འགྲིག་གི་མི་འདུག་ཟེར་མཁན་འདི་ཡོད་རེད། རེད་པ། ཁྱེད་རང་ཚོ་མཁྱེན་གྱི་ཡོད་རེད། རེད་པ། ཡིན་ནའི་སུ་གང་གིས་ལབ་གི་མི་འདུག་ཁ་ཁ་ལ་བསྡད་ཀྱི་འདུག་དེ་ཚོ་ལ་ཏོག་ཙམ་ལབ་དགོས་ཀྱི་འདུག་ཨ། རེད་པ། ང་ཚོ་རང་དབང་ཡོད་རེད། རང་དབང་ཡོད་རེད་དེ་རང་དབང་བེད་སྤྱོད་བཏང་ཡག་དེ་རེད་པ། རང་དབང་ཡོད། ང་ཚོ་བོད་པའི་སྤྱི་ཚོགས་རྩ་ཆེན་པོ་ཡིན་པ་ཤེས་བྱས་རེད་པ། ང་ཚོའི་ཁ་གཏད་དེ་རྒྱ་མི་རེད་པ། ང་ཚོའི་ཁ་གཏད་དེ་ང་ཚོ་ནང་ཁུལ་མ་རེད་པ། བྱས་ཙང་ང་ཚོའི་མི་ཚོ་ཁ་ཤས་ལྐུགས་པ་ཞེ་པོ་ཅིག་འདུག་ང་། ག་རེ་ཟེར་ན་ང་ཚོ་ནང་ཁུལ་གྱི་དེ་ཨ་ནི་མ་འཆམ་པ་ར་བ་ཅིག་བྱས། ང་ཚོ་ནང་ཁུལ་ལ་ཡ་ཕར་ཚུར་ཨ་ནི་ག་ཚོད་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་མེད་པ་བྱས། ང་ཚོ་ནང་ཁུལ་ཕར་ཚུར་འཐེན་གྱིན་བསྡད་པ་ཡིན་ན་དེ་ལྐུགས་པའི་ལས་ཀ་རེད་བསམ་གི། བྱས་ཙང་ང་ཚོ་བཙན་བྱོལ་ནང་ལ་ཡོད་པ་རང་དབང་ཡོད་པ་དེ་རྩ་ཆེན་པོ་ཡིན་པ་ཤེས་བྱས་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་རེད་པ། ཞེ་པོ་ཅིག་རྩ་ཆེན་པོ་རེད།